བོད་རྒྱལ་ལོ་2149། རབ་གནས་ཆུ་ཕོ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་དགའ་སྟོན་གྱི་ཉིན་མོར། ཐོག་མར་གོང་ས་སྐྱབས་མགོན་ཆེན་པོ་འཕགས་པ་སྤྱན་རས་གཟིགས་མིའི་རྣམ་རོལ་དུ་བྱོན་པ། སྤྱིར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱོན་པ་ཡིན་ན་ཡང་། ལྷག་པར་དུ་གངས་ཅན་ཁ་བ་ལྗོངས་བོད་མི་ཡོངས་ཀྱི་ཆེད་དུ་གཙོ་བོར་དམིགས་ནས་ད་ལྟ་བཞུགས་བསྡད་པ་དེ་ལ་གུས་ཕྱག་སྔོན་དུ་བཏང་བ་དང་ཆབས་ཅིག་ཏུ། དེ་ནི་ང་རང་ཚོ་ཁོ་ལོ་ར་ཌོ་ལ་ཡོད་པའི་ཚོགས་གཙོ་ཚོགས་གཞོན་ལ་སོགས་པ་རྒྱུན་ལས་ཐམས་ཅད་དང་། དེ་ནི་ང་རང་ཚོ་བོད་མི་ཡོངས་རྫོགས་ཐམས་ཅད་ལ་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཁ་སང་ཚོགས་གཙོ་ལགས་ཀྱིས་དེ་ནི་ད་ལྟ་ང་རང་ཚོ་དབུས་གཞུང་ནས་དེ་ནི་ད་ལྟ་ཕྱག་བྲིས་ཕེབས་པ་བཞིན་དུ་བྱས་ནས་འདོན་པ་ཅིག་ཕྱོགས་སྒྲིག་གནང་དགོས་འདུག་ཟེར་ནས་གསུངས་སོང་། དེ་ལུགས་བཞིན་དུ་བྱས་ནས་དེ་ནི་ད་ལྟ་ངེད་ཀྱིས་ཡང་ཅིག་འདོན་པ་ཅིག་ཕྱོགས་སྒྲིག་བྱས་ནས་ཁྱེད་རྣམ་པ་ལ་ཕུལ་བཞག་ཡོད། དེ་འདོན་པ་དེ་ནང་ལོགས་ལ་སྤྱིར་བཏང་ནས་ད་ལྟ་ག་རེ་ཟེར་བ་རེད་གོ། ད་ཞིབ་ཕྲ་བ་བྱས་ནས་ཞུ་མི་དགོས་པ་བྱས། དེའི་ནང་ལ་ད་ཅིག་གཙོ་བོ་ད་ལྟ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་ཉི་ཟླ་ལྟར་དུ་ཁྱབ་པ་ནང་བཞིན་བྱས་ཏེ་ཡོང་ཡག་གི་ཆེད་དུ་ལ་ད་ང་རང་ཚོ་ཞབས་བརྟན་སྐུ་རིམ་ཅིག་གསུངས་ཡོད་རེད། འོ་ཡིན་ན་ཡང་ད་དེའི་ཐོག་ལ་ཡང་ང་ཉུང་ཙམ་ཅིག་ཞུས་པ་ཡིན་ན། གཙོ་བོ་ང་རང་ཚོ་ད་ལྟ་ད་འདི་ད་རིང་གི་ལོ་གསར་ཚེས་པ་1་གི་ཉིན་མོ་འདི་ལ་ཡང་སྐད་ཆ་མང་དྲགས་ན་ཡང་ཁྱོད་རང་ཚོ་ཡང་ག་རེ་ཟེར་དགོས་རེད་གོ། སྐྱ་ཟིང་ལོ་འདྲ་བོ་ཅིག་རེད། མདོར་བསྡུས་ནས་བྱས་ནས་ཞུས་པ་ཡིན་ན། ང་རང་ཚོ་གི་འདོན་པ་འདོན་ཡ་འདྲ་བོ་ལ་སོགས་པ། དེ་ནས་ཅིག་སྦྱིན་པ་བཏང་ཡ་ལ་སོགས་པ། ཚེ་ཐར་བཏང་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་གནང་དགོས་ཀྱི་འདུག་ད་ཡིན་ན་ཡང་བླ་མ་གི་སྐུ་ཚེ་བརྟན་དང་མི་བརྟན་ཟེར་མཁན་དེ་ང་རང་ཚོ་ཆོས་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་དམ་ཚིག་སྲུང་དགོས་ཀྱི་ཡོད་རེད། ནི་ང་རང་ཚོ་ཚང་མ་གི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་རེད་ཡོད་དུས་ཁོང་ལ་དམ་ཚིག་སྲུང་ཡ་ལ་གཙོ་བོ་བླ་མ་དང་སློབ་མ་བར་ལ་དམ་ཚིག་དེ་ག་ནང་བཞིན་གྱི་ཆོས་དང་ཆོས་ལ་ཡང་དམ་ཚིག་དེ་ནི་ནང་ཆོས་གྲོགས་ནང་ཕན་ཚུན་ལ་ཡང་དམ་ཚིག་དེ་འདྲའི་གི་དམ་ཚིག་སྲུང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་བླ་མའི་སྐུ་ཚེ་བརྟན་དགོས་ན་དམ་ཚིག་སྲུང་དགོས་ཀྱི་ཡོད་རེད། འོ་དེ་བྱས་ནས་ད་ང་རང་ཚོ་ཚང་མ་ཞབས་བརྟན་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་ཡོད་པ་གི་གཞི་བཞག་པའི་གི་ཐོག་ནས་ད་རིང་གི་ལོ་གསར་གྱི་ཉི་མ་ལ་ང་རང་ཚོ་ཚང་མ་གི་ཁས་ལེན་དམ་བཅའ་ཞིག་སྤྱིར་བཏང་ནས་ང་རང་ཚོ་ཚང་མ་དམ་ཚིག་གཙང་མ་རྐྱང་རྐྱང་རེད། དེ་ནང་ནས་ལྷག་པར་དུ་ང་རང་ཚོ་ཀོ་ལོ་ར་ཌོ་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཐམས་ཅད་དངོས་གནས་དྲང་གནས་གཞན་དང་ཡང་མ་འདྲ་བ་དཔེ་མི་སྲིད་པའི་གི་ནང་མཐུན་པོ་དམ་ཚིག་གཙང་མ་རེད། འོ་དེ་བཞིན་དུ་བྱས་ནས་ང་ཚོ་དམ་ཚིག་གཙང་མ་སྲུང་དགོས་ནས་དེ་འདྲ་བྱེད་ཡ་དེ་ངས་གལ་ཆེ་ཤོས་ཅིག་མཐོང་གི་ཡོད། འོ་ད་དེ་དང་མཉམ་དུ་ལ་ད་ལྟ་ང་རང་ཚོ་གི་དེ་ནི་རྩ་བའི་བླ་མ་གི་བཀའ་སྒྲུབ་ཡ་དེ་ལ་ད་ནམ་རྒྱུན་དུས་རྒྱུན་དུ་ནས་ང་རང་ཚོ་གསུང་བསྡད་པ་ནང་བཞིན་བྱས་ནས། བོད་སྐད་དང་བོད་ཡིག་ང་རང་ཚོ་གི་རིག་གཞུང་དེ་ཚོ་ཚང་མ་ཤིན་ཏུ་ནས་ཀྱང་གཅེས་སྤྲས་སུ་འཛིན་པ་ནང་བཞིན་གྱི་ད་ལྟ། ད་འདི་སྐད་ཆ་མང་པོ་རང་ཅང་ཞུ་མེད་དེ། ཡིན་ན་ཡང་རྒན་པ་ཚོ་ལ་ངས་ཞུས་བསྡད་ན་ང་རང་ཕྱི་སྲོལ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཡིན་ན་ཡང་གཞོན་སྐྱེས་དེ་ཚོ་གི་ཆེད་དུ་ལ་དམིགས་བསལ་གྱི་ཆེད་ནས་ང་རང་གི་ཅིག་ཉུང་ཉུང་ཅིག་ཞུ་འདོད་འདྲ་བོ་ཅིག་ཡོད། ང་རང་གི་ད་ཅིག་ཆུང་དུས་ལོ་5་ནས་ཕྱིན་ནས་དགོན་པ་ལ་ཕྱིན་པ་ཡིན། ཕྱིས་སུ་ལ་དེ་ནས་ཕྱི་རྒྱལ་ལུང་པ་ཨ་མི་རི་ཀ་ལུང་པ་ལ་ད་ལོ་20་ལྷག་ཙམ་ཅིག་རེད་ནས་ང་རང་གི་ཉམས་མྱོང་འདྲ་བོ་ཅིག་མཐོང་ཚུལ་འདྲ་བོ་ཅིག་ལ་ག་རེ་འདུག་ལབ་ན། ང་རང་ཚོ་ག་རེ་ཟ། ང་རང་ཚོ་བོད་པ་བོད་རིགས་ཅིག་ཡིན་ཚར་བའི་བཟུང་སྟེ། དེ་ནས་སྐྱེ་ས་རེད། ལུང་པ་ཡིན་ན་རེད། སོ་སོ་གི་ཕ་མ་ཡིན་ན་རེད། ཐམས་ཅད་ཆོས་པ་རྐྱང་རྐྱང་གི་ནང་མི་ཅིག་ལ་སྐྱེ་ཚར་ཡོང་ཡིན་དུས། རང་བཞིན་གྱིས་ང་རང་ཚོ་གི་སེམས་ནང་ལོགས་ལ་ང་ཆོས་ལ་དགའ་བོ་མེད་ལབ་པ་ཡིན་ན་ཡང་རང་བཞིན་གྱིས་ཁོ་ལྐོག་ལ་གོ་ཡ་མེད་པ་ཅིག་རང་བཞིན་གྱི་སེམས་གཏིང་ལ་ཆོས་ཀྱི་རྩ་བ་ཅིག་ཟུག་བསྡད་ཡོད་རེད། ལྷ་བླ་མ་དཀོན་མཆོག་ལ་ཡང་དད་པ་དང་སྨོན་ལམ་ཡང་ཡོད་རེད་ལ། ཕ་མ་དང་སྤུན་ཀྱག་ལ་བརྩེ་དུང་ཡང་ཡོད་རེད། འོ་ད་དེ་འདྲའི་གི་དེ་ནས་ཕ་མ་དང་སྤུན་ཀྱག་གི་བརྩེ་དུང་དང་། ལྷ་བླ་མ་དཀོན་མཆོག་ལ་དད་པ་དང་ལས་རྒྱུ་འབྲས་ལ་ཡིད་ཆེས། ཤི་ན་སྡིག་པ་བསགས་ན་དམྱལ་བར་འགྲོ་གི་ཡོད་པ་དང་། ཆོས་དགེ་བ་ཅིག་བྱས་ན་དེ་ནི་ལྷ་དང་མི་ཡི་གོ་འཕང་ཡང་ན་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་ལ་འགྲོ་ཡ་ཡོད་པ་ཅིག་ང་རང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡིད་ཆེས་མེད་ལབ་ན་ཡང་། ཁ་གི་ཡིད་ཆེས་མེད་ལབ་ན་ཡང་སེམས་གཏིང་ལ་ཞེད་སྣང་ཅིག་དང་དངངས་སྐྲག་ཅིག་ཚང་མ་ལ་ཡོད་བསྡད་པ་ཅིག་ང་རང་ཚོ་རང་བཞིན་གྱི་ཡོད་བསྡད་པ་ཅིག་རེད། ཨ་ནི་དེ་རིང་ཁ་སང་ད་ལྟ་ཕྱི་རྒྱལ་གྱི་མི་རིགས་དེ་ཚོ་ཡང་ནང་པའི་གི་ཆོས་མང་པོ་ཅིག་བྱེད་ཀྱི་ཡོད་རེད་ད། ཡིན་ན་ཡང་ཁོ་རང་ཚོ་སློབ་སྦྱོང་གི་ཐོག་ནས་ག་ཚོད་བྱས་པ་ཡིན་ན་ཡང་བོད་པ་ལས་ལྷག་ཆགས་ཀྱི་ཡོད་ན་ཡང་། སེམས་གཏིང་ལ་རང་བཞིན་གྱིས་ང་རང་ཚོ་བོད་པ་སྤྱི་ལ་ཡོད་བསྡད་པ་གི་ནང་བཞིན་དེ། ཁོ་རང་ཚོ་ལ་ཕལ་ཆེར་ངས་རེད་ཡ་འདུག་ངས་དྲན་གྱི་མི་འདུག་ང་རང་གི་མཐོང་ཚུལ་བྱས་པ་ཡིན་ན་དེ་ག་རེ་བྱས་ནས་རེད་ཟེར་ན། ཁོ་སྐྱེས་དུས་ནས་བྱས་ནས་གོམས་གཤིས་མེད་འོང་དུས་དེ་རེད་ལ་མི་རབས་མང་པོ་ཅིག་འགོར་ཡ་གི་ལས་ཀ་ཅིག་རེད་འདུག་དེ་འདྲའི་ཅིག་ང་རང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་རང་བཞིན་གྱིས་ཡོད་བསྡད་པ་དེ་ཉིད་ཀྱི་ཧ་ཅང་གི་དེ་ནས་རིན་ཐང་ཆེན་པོ་ཅིག་ལག་པ་ནས་ཅིག་ཤོར་བ་ཡིན་ན་རག་ཡ་ཚུར་ལེན་ཡ་གི་ཆེད་དུ་ལ་མི་རབས་མང་པོ་ཅིག་འགོར་ཡ་ཅིག་དེ་ནས་གཅིག་སླེབས་ཚར་བའི་རྗེས་སུ་ལ་དཔེ་གཏིང་ཟབ་པོ་བྱས་ནས་གནས་བསྡད་ཡ་ཅིག་དཔེར་ན་ང་ཚོ་ཞིང་ཁ་གི་དེ་ནས་ཞིང་ལས་རྒྱག་པ་ཅིག་ལ་ཆ་བཞག་ན་ང་ཚོ་ག་རེ་ཟེར་དགོས་རེད། ཨོར་གེ་ནིག་ལབ་ཀྱི་འདུག་བ། འོ་ད་དེ་དེང་སང་གི་དུས་ཚོད་ནི་སྨན་སྣ་རྫས་སྣ་མང་པོ་ཅིག་བཏབ་བཞག་པའི་གི་ཐོན་གསར་པ་གི་ཞིང་ལས་དེ་ད་ཁོང་ཚོ་གི་ཞིང་ཨོར་གེ་ནིག་གི་ལུགས་སྲོལ་དེ་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་ཕར་ཕྱིར་འཐེན་ཅིག་བརྒྱབ་ནས་འགྲོ་ཐབས་བྱེད་ཀྱི་འདུག་བ། འོ་ཡིན་གྱི་དེ་ན་དེ་ནང་བཞིན་ཅིག་གི་ང་རང་ཚོ་གི་མི་གི་འགྲོ་སྟངས་ཀྱི་ནང་ལོགས་ལ་འཚོ་བ་སྐྱེལ་སྟངས་འདྲ་བོ་ཅིག་དང་ཡང་ཕ་མ་སྤུན་ཀྱག་དང་ལས་རྒྱུ་འབྲས་ལ་བསམ་བློ་བཏང་སྟངས་དེ་ལ་ཡང་ཨོར་གེ་ནིག་ལབ་དགོས་རེད། ད་ང་ཚོ་གི་གནའ་སྔ་མོ་གི་ལུགས་སྲོལ་རྙིང་པ་ཡོད་རེད། འོ་དེ་ལུགས་སྲོལ་རྙིང་པ་དེ་ལག་པ་ནས་ཅིག་ཤོར་ཚར་ན་ང་ཚོས་ཞིང་ལས་བྱས་པ་ནང་བཞིན་བྱས་ནས་ཕྱི་ཡུལ་གྱི་རྒྱབ་ནས་ད་ང་ཚོ་ཨོར་གེ་ནིག་ལ་འགྲོ་དགོས་ལབ་ན་དཔེ་དཀའ་ལས་ཁག་པོ་ཡོད་ས་རེད། ངས་དེ་འདྲ་ཅིག་མཐོང་གི་འདུག་ང་གང་ཡིན་ཟེར་ན་ད་དབྱིན་ཇི་དེ་ཚོ་ལ་ཆོས་བཤད་ནས་ལོ་20་ཙམ་ཅིག་རེད་ནས་ཉམས་མྱོང་འདྲ་བོ་ངས་དེ་འདྲ་མཐོང་བསྡད་ཀྱི་འདུག་ཡོད་དུས་དེ་ང་རང་ཚོ་ལ་ཧ་ཅང་གི་རིན་ཐང་ཆེན་པོ་གི་དེ་འདྲ་གི་ག་རེ་ཟེར་དགོས་རེད་གོ། རང་བཞིན་གྱི་སྤྱོད་ལམ་ཅིག་རང་བཞིན་གྱི་གཤིས་ཀ་ཅིག་དེ་ང་རང་ཚོ་བོད་མི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད་འདུག་བསམ་ནས་ངས་རྟག་པར་དེ་དྲན་བསྡད་ཀྱི་ཡོད་དུས། དེ་གི་ཞེ་པོ་ཅིག་ཨ་ནི་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་དེ་ལ་གཞི་བཞག་ནས་དེ་ནི་དེ་འདྲའི་ཅིག་གི་ཐོག་ནས་དེ་ནི་སོ་སོ་གི་ལྷ་བླ་མ་དཀོན་མཆོག་ལ་ཡང་ལོག་ལྟ་དང་སྐུར་འདེབས་ནམ་ཡང་མ་བྱེད། དད་པ་དང་དོ་སྣང་བྱེད། ཨ་ནི་ང་རང་ཚོ་གི་བོད་ཟེར་མཁན་འདི་ཆོས་དང་སྲིད་གཉིས་ཟུང་དུ་འབྲེལ་བ་ཅིག་ཡིན་དུས་མཐའ་གཉིས་ལ་མ་ལྷུང་བ། དེང་སང་གི་དུས་ཚོད་ཀྱི་ག་རེ་ཟེར་དགོས་རེད་གོ། ཕྱི་རྒྱལ་ལུང་པ་གི་ཆབ་སྲིད་དང་། ཨ་ནི་ཡུལ་གྲུ་ཁག་གཞན་པ་གི་ཆབ་སྲིད་འགྲོ་སྟངས་དང་ང་རང་ཚོ་བོད་པ་གི་ཆབ་སྲིད་འགྲོ་སྟངས་དེ་ཉིད་ཀྱི་ང་རང་ཚོ་ཐུན་མོང་མ་ཡིན་པ་དེ་ཆོས་དང་སྲིད་གཉིས་ཀྱི་མཐའ་ལ་མ་ལྷུང་ནས་ང་ཚོ་བར་དུ་ཅིག་ལ་འགྲོ་གི་ཡོད་དུས། ཆོས་ཀྱི་ཐོག་ནས་ཡང་སྡིག་པ་མ་ཡོང་བ་ཅིག་དང་། སྲིད་ཀྱི་ཐོག་ནས་ཡང་ང་རང་ཚོ་ཚུགས་མ་ཤོར་བ་ཅིག་དེ་འདྲའི་གི་དེ་འདྲའི་ཆོས་དང་སྲིད་གཉིས་ཀྱི་ཚུགས་མ་ཤོར་བའི་ཅིག་སྒང་ནས་དེ་ནི་བར་དུ་ཅིག་ནས་འགྲོ་ཡ་ཅིག་ཡོད་རེད་ངས་བསམ་གྱི་ཡོད། དེ་བྱས་འོག་ཏུ་ང་རང་ཚོ་ཚང་མ་ཐུགས་མཐུན་ཁྲིམས་གཙང་དེ་ནི་མཉམ་རུབ་བྱས་ནས་དེ་འདྲ་བྱས་ནས་དེ་འདྲ་བྱས་ནས་བྱས་པ་ཡིན་ན་ད་རྩ་བའི་བླ་མ་གི་ཐུགས་དགོངས་དེ་གི་རྫོགས་ཀྱི་རེད་ལ། ད་ལྟ་སློབ་དཔོན་དབྱིག་གཉེན་ཞབས་ནས་གསུངས་ཡོད་པ་ནང་བཞིན་གྱི། གསེར་དང་བོང་བ་མཉམ་པའི་འཕགས། གསེར་དང་བོང་བ་མཉམ་པའི་འཕགས་ཚོགས་ལ། གླིང་བཞི་ཕུན་ཚོགས་བཏབ་ཀྱང་ཅིས་འཇལ་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་གསུངས། དེ་ནི་གསུངས་པ་རེད་བ། གསེར་ཕུལ་ན་གསེར་གྱི་ཕུལ་བཞག་ན་འདྲ། རྡོ་གྱི་ཕུལ་བཞག་ན་འདྲ། སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། དེ་ལས་ཁོང་གི་ཐུགས་ལ་ཡོད་པའི་གི་ཐུགས་རྗེ། ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཅིག་ཁོང་རང་གི་ཐུགས་བྱམས་སྙིང་རྗེ་དེ་དེ་འདྲའི་གི་ད་ཤེས་རབ་རྩ་བ་ཤེས་རབ་དང་དེ་འདྲའི་གི་ཤེས་རབ་དང་སྙིང་རྗེ་གི་དེ་འདྲའི་གི་ལྟ་བ་དང་སྤྱོད་པ་སྒོམ་པ་དེ་ང་རང་ཚོ་གི་རྒྱུད་ལ་ཅིག་སྦྱར་བ་ཡིན་ན། འདི་གི་དེ་ནི་ཁོང་གི་ཐུགས་དགོངས་ཡོངས་སུ་རྫོགས་པ་དེ་འགྲུབ་ཐུབ་ཀྱི་ཡོད་རེད། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར་ཟེར། དེ་ནང་བཞིན་གྱི་ལྟ་ན་སངས་རྒྱས་ཐམས་ཅད་དང་གཅིག་པ་རེད། ཡིན་ན་ཡང་བཀའ་དྲིན་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན། སངས་རྒྱས་གྲངས་མེད་པ་ཅིག་ཕེབས་ཡོད་རེད་དེ། ཡིན་ན་ཡང་ང་ཚོ་ད་ལྟ་ཡང་འདི་ན་ལ་འཁོར་བ་ལ་འཁྱམས་ནས་ལྷག་བསྡད་འདུག་བ། ད་ང་ཚོ་ལ་ཆོས་ཀྱི་ལམ་སྟོན་ནས་འབྲེལ་བ་བྱེད་མི་དེ་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པ་དེ་རང་གི་རྩ་བའི་བླ་མ་དེ་ཆགས་ཡོད་འདུག་བ། འོ་དེ་ལ་དགོས་རེད་བ། ཡོན་ཏན་སངས་རྒྱས་དང་ཀུན་དང་མཉམ་ན་ཡང་། བཀའ་དྲིན་དེ་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པ་ཡིན། དེ་སུ་རེད་ཟེར་ན་རང་གི་རྩ་བའི་བླ་མ་ཡིན། དེ་ནི་རྩ་བའི་བླ་མ། བདག་སོགས་འགྲོ་བའི་བློ་རྣམས་ཆོས་ལ་བསྒྱུར། ང་ཚོ་ཚང་མ་གི་སེམས་ནི་ཆོས་ལ་བསྒྱུར་ཐུབ་པ་ཤོག་འོ་ད་དེ་འདྲ་བྱས་ནས་ཞུ་ཡ་ཡིན། ཡང་ན་བཞིན་དུ་དེ་ནི། བློ་ཆོས་ལ་འགྱུར་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་ལ་བར་ཆད་མེད་པར་བྱིན་གྱིས་རློབས། ད་དེ་རིང་གི་ལོ་གསར་གྱི་ཚོགས་ནི་དེ་འདྲའི་བྱས་ནས་ཚ་དེ་འདྲའི་ནང་ནས་ང་རང་ཚོ་གི་ལམ་ཀ་གི་ནང་འགྲོ་བ་ཡིན་ན། ཁ་འདོན་འདོན་པ་ཁ་ཙམ་གྱིས་འདོན་པ་ཙམ་གྱིས་མ་ཡིན་པ། ལག་ཐོག་རྒྱུད་ཐོག་ལ་ཡང་དེ་འདྲའི་ཞིག་ནང་ནས་འགྲོ་བ་ཡིན་ན། རྩ་བའི་བླ་མའི་ཐུགས་དགོངས་ཡང་དེ་གིས་འགྲུབ་ཀྱི་རེད་ལ། ང་རང་ཚོ་བོད་ཀྱི་བདེ་ཐང་ཡང་དེ་གིས་གསལ་གྱི་རེད་ལ། འོ་དེ་ག་ནང་བཞིན་གྱི་བླ་མའི་གི་ཞབས་པད་ཡང་དེ་གིས་བརྟན་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། འོང་ལགས་སོ། ད་ངེད་ཀྱིས་ད་རིང་མང་པོ་ཅིག་དེ་འདྲ་བྱས་ནས་དུས་ཚོད་མང་པོ་ལེན་གྱི་མེད། དེ་ནས་དེ་ལ་ད་མཐའ་སྡོམ་འདི་ལ་དེ་ནི་ང་རང་ཚོ་གི་རྩ་བའི་བླ་མ་གི་སྐུ་ཚེ་ཞབས་པད་ཡུན་རིང་དུ་གནས་པ་དང་། དེ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་འདུན་དང་བཅས། ད་དེ་ན་ང་ཚོ་དེ་ཞབས་བརྟན་འདི་འགོ་ཚུགས་ནས་ཐུགས་རྗེ་ཆེ་གནང་།